སྲིད་རྣམ་དག་གི་ལམ་ལ། སྣང་སྲིད་ཞི་རྗེས་སུ་མཆོད་པ། བདག་ཅག་རྣམས་ཀྱིས་དཔལ་ལྡན་བླ་མ་དམ་པ་མཚན་བརྗོད་པར་དཀའ་ཡང་དོན་གྱི་སླད་དུ་མཚན་ནས་སྨོས་ཏེ། སྐྱབས་རྗེ་རྒྱལ་རོང་མཁན་ཟུར་རིན་པོ་ཆེ་ལྕེ་བཙུན་ངག་དབང་ཐེག་མཆོག་དཔལ་བཟང་པོ་མཆོག་གང་ཉིད་ཀྱིས་གྲྭ་རྐྱང་དཀྱུས་མ་གཅིག་གི་ཐོག་དཀའ་བ་སྤྱད་དེ་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བར་བསླབ་པ་མཐར་སོན་པ་དང་། སྐུ་ཚེ་ཧྲིལ་པོར་སངས་རྒྱས་ཀྱི་བསྟན་པ་སྤྱི་དང་། ལྷག་པར་འཕགས་ཡུལ་དུ་དུས་ཚོད་ཆེས་གཉན་འཕྲང་གི་སྐབས་སུ་བོད་བསྟན་སྲིད་ཀྱི་སླད་དུ་ངལ་བ་དུ་མ་ཁྱད་དུ་བསད་ནས་རབ་ཏུ་བྱུང་བའི་བྱ་བ་འཁོར་ལོ་རྣམ་གསུམ་དང་བཤད་སྒྲུབ་རྣམ་གཉིས་ཀྱི་སྒོ་ནས་རླབས་ཆེན་གྱི་མཛད་པ་རྒྱ་མཚོ་ལྟ་བུ་བསྐྱངས་པ་ལས། བདག་སོགས་ཚུར་མཐོང་རྣམས་ཀྱིས་མཐོང་ཐོས་དྲན་རེག་གི་ཡུལ་དུ་གྱུར་པའི་ཆ་འགའ་འགོད་པ་ལ། ཐོག་མར་གང་དུ་སྐུ་བལྟམས་པའི་ཡུལ་ནི། གངས་རིའི་ཕྲེང་བས་ཡོངས་སུ་བསྐོར་བའི་འཕགས་མཆོག་ཕྱག་ན་པདྨོའི་གདུལ་ཞིང་། བོད་ཤར་ཕྱོགས་རྒྱལ་མོ་ཚ་བ་རོང་དུ་རབ་བྱུང་16པའི་ས་འབྲུག་ཕྱི་ལོ་1928ལོར། ཅོག་ཙེ་རྒྱལ་པོའི་མངའ་ཁོངས་སུ་ཇོ་སོ་བོ་ཞེས་པའི་འབྲོག་པའི་ཁྱིམ་ཚང་དུ་ཡབ་དོན་གྲུབ་དང་ཡུམ་ཚེ་རིང་ལྷ་མོ་གཉིས་ཀྱི་སྲས་སུ་ངོ་མཚར་བའི་ལྟས་དུ་མ་དང་བཅས་ཏེ་སྐུ་འཁྲུངས། དགུང་གྲངས་11ཙམ་ནས་རབ་ཏུ་བྱུང་བའི་ཐུགས་འདུན་ནར་མར་བྱུང་སྟེ། རིམ་བཞིན་ནས་ཀློག་གི་སློབ་དཔོན་བསྟན་བཟང་མཆོག་གི་དྲུང་དུ་དབྱངས་གསལ་སོགས་སྦྱོར་ཀློག་ལ་སྦྱོང་བར་མཛད་པ་དཀའ་ཚེགས་ཆུང་ངུའི་ཐུགས་ལ་ཆུད། དགུང་གྲངས་17དུ་ཕེབས་པར་ཕྱི་ལོ་1945ལོར་ལམ་གྲོགས་འགའ་དང་ལྷན་དུ་གདན་ས་ཆེན་མོར་ཐོས་བསམ་གྱི་རྒྱ་མཚོའི་ཀློང་དུ་འཇུག་ཕྱིར་ཕ་ཡུལ་ནས་ཐོན་ཏེ་ཟླ་བ་བཞི་ཙམ་གྱི་རིང་ལམ་བར་དུ་བགྲོད་དཀའ་བའི་ལམ་འཕྲང་རྡོག་པས་མནན་ཏེ། བོད་ཟླ་བདུན་པའི་ཚེས་པ་12ཉིན་མཁས་གྲུབ་བྱེ་བའི་འབྱུང་གནས་གདན་ས་ཆེན་པོ་སེ་ར་ཐེག་པ་ཆེན་པོའི་གླིང་དུ་ཞབས་སོར་འཁོད། དེར་སེར་སྨད་ཐོས་བསམ་ནོར་གླིང་གྲྭ་ཚང་དུ་སྒྲིག་ཞུགས་ཀྱིས། ཐོག་མར་གང་གི་སྐུ་མཆེད་མཁས་བཙུན་བཟང་གསུམ་མངའ་བའི་དགེ་བའི་བཤེས་གཉེན་ཆེན་པོ་བྱམས་པ་བདེ་ལེགས་མཆོག་གི་ཞབས་ལ་གཏུགས་ཏེ། བསྡུས་གྲྭ་ནས་བཟུང་བློ་རྟགས་སོགས་གཞུང་ལུགས་རྒྱ་མཚོ་ཆེན་པོར་ཀློག་པ་ཐོས་བསམ་ལ་འཇུག་པའི་རྣམ་ཐར་བསྐྱངས། སྐབས་དེར་གྲྭ་རྐྱང་སྤྱི་མཚུངས་ལྟར་ཆོས་གོས་དང་བསོད་སྙོམས། གནས་མལ་སོགས་ངན་ངོན་ཙམ་གྱིས་ཆོག་ཤེས་པའི་འཕགས་པའི་རིགས་ལ་གནས་ནས། བཤེས་གཉེན་བཅུ་ཕྲག་བརྒལ་བར་བསམ་སྦྱོར་གཉིས་ཀྱི་སྒོ་ནས་ཚུལ་བཞིན་གཙུག་ཏུ་བསྟེན་ཏེ། གཞུང་ཆེན་བཀའ་པོད་ལྔར་ཀློག་པ་ཐོས་བསམ་ལ་བརྩོན་པ་ཆུ་བོའི་རྒྱུན་བཞིན་བསྟེན་པར་མཛད། དགུང་གྲངས་21པར་ཕར་ཕྱིན་སྐབས་གཉིས་པའི་འཛིན་གྲྭར་ཕེབས་སྐབས། སྐྱབས་རྗེ་ཡོངས་འཛིན་ཁྲི་བྱང་རིན་པོ་ཆེའི་དྲུང་ནས་ལམ་རིམ་མྱུར་ལམ་དམར་ཁྲིད་འཇམ་དཔལ་ཞལ་ལུང་དང་སྦྲགས་ནས་ཉམས་ཁྲིད་གསན་གནང་བས། དེ་ནས་བཟུང་བསགས་སྦྱང་དང་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པར་ཤར་སྒོམ་མཛད། རྒན་རིན་པོ་ཆེ་རང་ཉིད་འཛིན་སྐྱོར་སྦྱང་གནང་སྐབས་དང་དགེ་ཕྲུག་གསར་བུ་ཚོར་དཔེ་ཆ་ཁྲིད་གནང་སྐབས་སུ་རྟག་ཏུ་ལམ་རིམ་ནས་གསུངས་པའི་ཀུན་སློང་བཅོས་ཚུལ་ལྟར་མཛད་པས། ཅི་མཛད་ཐེག་པ་ཆེན་པོའི་ཆོས་སུ་འགྲོ་བར་མཛད་པ་འདི་ནི་སྤོང་བ་བསམ་གཏན་ལ་འཇུག་པའི་རྣམ་པར་ཐར་པ་བླ་ན་མེད་པའོ། སྔ་རྗེས་སུ་སྲིད་སྐྱོང་ཡོངས་འཛིན་སྟག་བྲག་རིན་པོ་ཆེའི་དྲུང་ནས་ཚེ་སྔ་མ་དགེ་ཚུལ་གྱི་སྡོམ་པ་ནོས་ཏེ་མཚན་ལ་ངག་དབང་ཐེག་མཆོག་ཅེས་དང་། དགའ་ལྡན་ཁྲི་ཆེན་འབྲས་སྤུངས་མི་ཉག་སྟོང་ཐུབ་རིན་པོ་ཆེའི་དྲུང་ནས་བསྙེན་རྫོགས་ཀྱི་སྡོམ་པ་ཡང་དག་པར་ནོས་ཏེ་ཐར་པའི་རྒྱལ་མཚན་འཆང་བ་རྣམས་ཀྱི་གཙུག་གི་རྒྱན་དུ་གྱུར་ཏོ། གཟན་རྐྱང་འཛིན་གྲྭར་ལོ་རིམ་དང་པོའི་སྐབས་རིག་འབྱུང་ཚོགས་ལངས་སུ་དགེ་བའི་བཤེས་གཉེན་ཆེན་པོ་རྒན་ཡེ་ཤེས་དབང་ཕྱུག་མཆོག་རིགས་སྔ་རྒོལ་དང་། རྒན་རིན་པོ་ཆེ་དམ་པ་དེ་ཉིད་རིགས་ཕྱི་རྒོལ་བཞེངས། ཚོགས་ལངས་སྔོན་འགྲོའི་སྐབས་ཁམས་ཚན་ཁག་ཏུ་དམ་བཅའ་འཇོག་སྐབས་དམ་ཁྲི་རྡོ་ལེབ་ཞིག་གི་སྟེང་གདིང་བ་ཙམ་ལས་མེད་པའི་རྐྱེན་གྱིས་བཤལ་ནད་ཞིག་བསྙུང་བ། སྨན་ཇི་ཙམ་བསྟེན་རུང་ཟླ་བ་གཉིས་ཙམ་སོང་ཡང་ད་དུང་དྲག་སྐྱེད་མ་བྱུང་བས། ཕྱག་འབུམ་ཁ་སྐོང་དང་བཅས་པ་བསགས་པས་སྔར་གྱི་བཤལ་ནད་དེ་དྲག་སྐྱེད་དུ་སོང་བར་མ་ཟད། དེ་ནས་བཟུང་སྔར་ལས་ཀྱང་གཞུང་དོན་གོ་ཐོབ་ཆེ་རུ་སོང་བ་དང་། གང་ཟེར་བ་རྣམས་བརྗེད་དཀའ་བ་ཞིག་བྱུང་བས། འཛིན་གྲོགས་རྒན་གྲུབ་ཐོབ་ལགས་ནས་བསྔགས་པ་མཛད། འདུལ་བ་ལོ་རིམ་བཞི་པ། འཛིན་གྲྭ་གསུམ་པ། ལོ་རིམ་གཉིས་པར་སེ་ར་བྱེས་ལྷོ་པ་ཆོས་འཁོར་རིན་པོ་ཆེ་དང་ལྷན་དུ་སེ་ར་ཚོགས་ཆེན་དུ་སྐབས་བཞི་པའི་གཞུང་དོན་ཐོག་རིགས་ཅན་ཚོགས་ལངས་དང་པོ་དེ་གནང་ཞིང་། སླར་ཡང་འཛིན་གྲྭ་གཉིས་པའི་ལོ་རིམ་དང་པོའི་སྐབས་སེར་བྱེས་ལ་བ་ཡར་ཞུས་པ་དང་ལྷན་རིགས་ཅན་ཚོགས་ལངས་གཉིས་པ་དེ་གནང་། འཛིན་གྲྭ་གཉིས་པའི་ལོ་རིམ་གཉིས་པའི་སྐབས་སུ་གྲྭ་ཚང་མཁན་རིན་པོ་ཆེ་ནས་དགེ་བཤེས་ལྷ་རམས་པའི་མིང་རྟགས་གནང་ཞིང་། སེར་སྨད་གྲྭ་ཚང་གི་འདུལ་མཛོད་ཀྱི་མིང་རྟགས་རྩོད་པ་སོགས་ཀྱང་ཆག་མེད་དུ་མཛད་གནང་ཡང་། དུས་འགྱུར་གྱི་ཟིང་འཁྲུག་ཛ་དྲག་ཏུ་ཕྱིན་པས་59ལོའི་བོད་ཟླ་2པའི་ཚེས་1ལ་མིང་རྟགས་རྩོད་པ་འགོ་བཙུགས་ནས་ཉིན་གསུམ་ཙམ་ལས་མ་སོང་བར་རྩོད་པ་མཚམས་འཇོག་དགོས་པ་བྱུང་། ཕྱི་ལོ་1959ནས་1961བར་དུ་དུས་འགྱུར་གྱི་དབང་བསྒྱུར་འོག་བོད་དུ་ལོ་གསུམ་རིང་སྣ་ཆེན་འཕྲང་ལ་གློག་ཁང་གི་ཆུ་རགས་རྒྱག་སར་ས་རྐོ་རྡོ་གཤག་གི་ལས་དང་ཞིང་ཁར་ལུད་དབོར་འདྲེན། ལག་འཐེན་འཁོར་ལོའི་ནང་ས་རྡོ་དབོར་འདྲེན་སོགས་ཀྱི་ལས་ལ་སྐུ་ངལ་ཚད་མེད་མྱངས། དེ་ལྟར་ཉིན་མོ་ས་རྐོ་རྡོ་བཞག་གི་ལས་དང་། མཚན་མོར་ཆབ་སྲིད་སློབ་གསོ་ཞེས་པའི་ཚོགས་འདུ་ལ་ཕེབས་དགོས་པའི་དཀའ་སྡུག་དང་། གཞན་ཡང་བཀྲེས་སྐོམ་གྱི་སྡུག་བསྔལ་སོགས་མྱོང་དགོས་པ་བྱུང་ཡང་། ཆོས་མངོན་པ་མཛོད་ཀྱི་གནས་གསུམ་པའི་བརྗོད་དོན་རྣམས་ལ་ཡིད་ཤར་ཡང་ཡང་བྱས་པས་ཕན་ཐོགས་ཆེན་པོ་བྱུང་ཞེས་གསུངས། དེ་ནས་རིམ་པས་སྐྱབས་མགོན་ཡིད་བཞིན་ནོར་བུ་མཆོག་དང་སྐྱབས་རྗེ་ཡོངས་འཛིན་རྣམ་གཉིས་ཀྱིས་གཙོས་བསྟན་འཛིན་གྱི་སྐྱེས་ཆེན་དམ་པ་ཇི་སྙེད་ཅིག་ཕ་ཡུལ་དུ་སྐུ་འཚོ་བཞུགས་མཛད་ཡོད་པ་དང་། དེ་དག་གི་ཐུགས་རྗེས་གདན་ས་གསུམ་གྱི་དགེ་འདུན་པ་མང་དག་ཅིག་ཆོས་སྒར་གསར་འཛུགས་ཀྱི་སློབ་གཉེར་རྒྱུན་མཐུད་གནང་བཞིན་ཡོད་པ་གསན་པས། རྒན་རིན་པོ་ཆེ་རང་ཉིད་ཀྱང་ཕ་ཡུལ་དུ་ཕྱག་སྦྲེལ་ལ་ཕེབས་པར་ཐུགས་ཐག་བཅད་ནས། 1962ལོར་བོད་ཟླ་2པའི་ཚེས་མགོ་ལ་གསང་སྟབས་ཀྱིས་སྦུག་དྲིལ་དང་ལམ་རིམ་ཆེན་མོ་བཅས་ཁུར་གནང་ནས། སྐུ་འཁྱང་ཞབས་ཐང་གིས་ལྷ་ས་ནས་ཐོན་ཏེ་ལམ་འཕྲང་དང་ཆུ་ཆེན། རི་བོ་སོགས་བརྒལ་ཏེ་འབྲུག་ཡུལ་བརྒྱུད། 1962ལོའི་བོད་ཟླ་4པའི་ཚེས་ཤར་ལ་སྦག་སར་རིས་མེད་ཆོས་སྒར་ཐར་འདོད་གླིང་དུ་ཞབས་སོར་འཁོད། ཐོག་མའི་ཐུགས་འདུན་ལ་ཕྱག་སྦྲེལ་རང་ལ་ཕེབས་རྒྱུ་ཡིན་ཡང་། གྲྭ་ཚང་དང་ཁམས་ཚན་གྱི་འབྲེལ་ཡོད་ཚང་མས་སྦག་སར་བརྟན་བཞུགས་ཀྱིས་དཔེ་ཁྲིད་གནང་དགོས་པའི་རེ་སྐུལ་ནན་གྱིས་ཞུས་པར་ངོ་ཟློག་མ་ནུས་པར་དཔེ་ཁྲིད་དང་། གདན་ས་གསུམ་གྱི་སློབ་གཉེར་བ་རྒན་གྲས་དག་དང་ལྷན་དུ་འདུལ་མཛོད་ཀྱི་རྩོད་པར་ཕེབས་གནང་མཛད། སྐབས་ཤིག་ལ་སྦག་ས་ཆོས་སྒར་སློབ་གྲྭའི་རྣམ་པར་བསྒྱུར་རྒྱུའི་སྐོར་གླེང་སློང་མང་དུ་བྱེད་བཞིན་པ་དང་། རྒན་རིན་པོ་ཆེ་ཡང་དགེ་རྒན་འོས་སྦྱོང་ལ་ཕེབས་དགོས་པའི་གནས་ཚུལ་གཞན་གྱི་བརྒྱུད་ནས་གསན་པའི་རྐྱེན་གྱིས་སྦག་སར་བཞུགས་མི་འདོད་པ་དང་། སྔར་ནས་བྱ་བྲལ་ལ་ཕེབས་རྒྱུའི་འདུན་པ་ཤུགས་དྲག་ཡོད་པར་བརྟེན། གསང་སྟབས་ཀྱིས་མཚན་མོར་འབྲུག་ཡུལ་དུ་བྱ་བྲལ་ལ་ཕེབས། འབྲུག་ཡུལ་དུ་ཕེབས་ནས་རིང་པོར་མ་ཐོགས་པར། སྐྱབས་རྗེ་ཡོངས་འཛིན་ཁྲི་བྱང་རྡོ་རྗེ་འཆང་ནས་བྱ་བྲལ་དུ་ཕེབས་པར་གསན་ནས་གོང་ས་མཆོག་ལ་ཞུས་ཤིང་། སྐབས་དེར་གོང་ས་མཆོག་ནས་དཔེ་ཆ་མཁས་པ་རྣམས་བྱ་བྲལ་ལ་ཕེབས་པར་དེ་ཙམ་གྱི་ཐུགས་དགོངས་ལ་བབས་མེད་པ་དང་། ཡོངས་འཛིན་ཁྲི་བྱང་རྡོ་རྗེ་འཆང་ནས་ཀྱང་མྱུར་དུ་སྦག་སར་ལོག་སྟེ་དཔེ་ཁྲིད་གནང་སར་ཕེབས་དགོས་པའི་ཕྱག་བྲིས་ཕེབས། ཕ་བོང་ཁ་མཆོག་སྤྲུལ་རིན་པོ་ཆེ་དང་ཁྲི་ཡོངས་འཛིན་སྤྲུལ་སྐུ། ཁུ་བྱུག་རིན་པོ་ཆེ་སོགས་ནས་ཀྱང་ཕྱག་བྲིས་མང་དུ་འབྱོར་བས། བླ་མའི་བཀའ་ཟློག་མ་ནུས་པར་སྦག་སར་ཕྱིར་མ་ཕེབས་པའི་ཀ་མེད་བྱུང་། རིམ་བཞིན་གདན་ས་གསུམ་གྱི་མཁས་པ་རྣམས་དང་ལྷན་དུ་མ་སུ་རིར་དགེ་རྒན་འོས་སྦྱོང་དུ་ཕེབས་པར་མཛད། དགུང་གྲངས་38ཐོག་ཕྱི་ལོ་1966ལོར་དགེ་བཤེས་ལྷ་རམས་པའི་དམ་འཇོག་འཁེལ་བས། དེའི་སྔོན་དུ་བྱེས་སྨད་མཉམ་འཛོམས་སར་དགེ་བཤེས་དམ་འཇོག་གི་གཞུང་བཤད་ཆེ་ཆུང་གཉིས་དང་། དམ་འཇོག་དངོས་གཞིའི་སྐབས་ནམ་ལངས་བར་དུ་མཚན་ཕུད་གནང་ཞིང་། ལྗགས་ལན་ཇི་ལྟར་གནང་བ་སོགས་ལ་ཀུན་གྱིས་བསྔགས་བརྗོད་ཀྱི་མེ་ཏོག་ཕྱོགས་ཀུན་ནས་གཏོར། ཕྱི་ལོ་1966ལོར་བོད་ཟླ་དང་པོའི་ཚེས་14ཉིན། གདན་ས་གསུམ་གྱི་མཁས་དབང་གསེར་རིའི་ཕྲེང་བའི་དབུས་སུ་སྨོན་ལམ་ཆེན་མོའི་གྲྭ་སྐོར་དམ་འཇོག་དངོས་གཞི་གནང་སྐབས། བཀའ་པོད་ལྔའི་གཞུང་ལ་ལན་ཐོགས་པ་མེད་པར་བསྐྱོན་གནང་བས། དམ་བཅའ་ཆེས་བརྗིད་ཉམས་དང་ལྡན་པར་གྱུར། མཁས་པ་མཁས་པའི་དབུས་སུ་མཛེས་ཞེས་པ་ལྟར། རྒན་རིན་པོ་ཆེ་མཆོག་ལྷ་རམས་རྩེ་ཕུད་ཨང་དང་པོའི་མཚན་གནས་བཞེས་ཏེ། གཟེངས་བསྟོད་བྱ་དགའ་བཅས་རང་གཞུང་སྐུ་ཚབ་སྲས་གོང་མཚན་ཞབས་རིན་པོ་ཆེ་ནས་གནང་བར་མཛད་པ་སོགས། ཀློག་པ་ཐོས་བསམ་གྱིས་རྒྱལ་བའི་བསྟན་པ་རིན་པོ་ཆེ་བསྐྱངས་པའི་རྣམ་ཐར་ལགས། ཕྱི་ལོ་1966ལོར་དགུང་གྲངས་38ལ་ལྷ་རམས་མཚན་རྟགས་བཞེས་ནས་ཟླ་ཤས་ལས་མ་སོང་བར། ༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་མཆོག་ནས་སེར་སྨད་གྲྭ་ཚང་གི་མཁན་ཐོག་82པའི་ཕྱག་རྟགས་སྤྱི་བོར་ཕེབས་ཏེ། 66ལོའི་བོད་ཟླ་11པའི་ཚེས་5ཉིན་མཁན་པོའི་ཁྲི་འདོན་མཛད། དེ་ཡང་བོད་དུ་རིགས་ཅན་ཚོགས་ལངས་དང་པོ་བཞེངས་ཟིན་པ་རྣམས་ལ་ལྷ་རམས་དང་ཚོགས་རམས་མིང་རྟགས་གནང་སྲོལ་ཡོད་པ། 59ལོ་ནས་66བར་ལོ་ངོ་8ཀྱི་རིང་ཆད་ཡོད་པས། སྦག་སར་འཛིན་གྲྭ་རྒན་གྲས་12ལ་དགེ་བཤེས་མིང་རྟགས་བསྩལ། ལོ་ལྟར་སློབ་གཉེར་བ་རྣམས་ཀྱིས་བློ་རྒྱུགས་ལེན་སྲོལ་ཡོད་པ་ཡང་བསྐྱར་སླར་གསོ་གནང་ནས། བྱམས་སྨོན་སྒྲུབ་མཆོད་ཆེན་མོ་ཚོགས་དབུས་སུ་ཨང་རིམ་ཐོན་པ་རྣམས་ལ་གཟེངས་བསྟོད་ཀྱང་གནང་། གཞན་ཡང་སློབ་གཉེར་བ་དཔེ་ཆ་དྲག་གྲས་རྣམས་ལ་རིག་འབྱུང་ཚོགས་ལངས་ཀྱི་སྲོལ་བསྐྱར་གསོ་གནང་ནས། སྔ་རྒོལ་རྣམས་ཀྱི་གཞུང་བཤད་ཀྱི་བཤད་པའང་རྒན་རིན་པོ་ཆེ་རང་ཉིད་ནས་གསར་བཟོ་མཛད། 1969ལོར་བོད་ཟླ་4པའི་ནང་རྡ་རམ་ས་ལར་དགེ་ལྡན་པའི་གདན་སའི་གཙུག་ལག་སློབ་གཉེར་ཁང་དེ་དེང་དུས་ཀྱི་མཐོ་རིམ་སློབ་གྲྭ་ཆེན་མོའི་ལམ་ལུགས་དང་མཐུན་པར་རྒྱུགས་སྤྲོད་ཀྱི་ལམ་སྲོལ་གཏན་འབེབས་བྱ་དགོས་པའི་སྐོར་དང་། དགེ་ལུགས་ཚོགས་ཆེན་གྱི་ཚོགས་འདུར་རྡ་སར་ཕེབས། དེར་སྐྱབས་རྗེ་ཡོངས་འཛིན་རྣམ་གཉིས་ཀྱིས་གཙོས་མཁས་དབང་རྒྱལ་སྲས་བླ་སྤྲུལ་ཁག་དང་། གདན་ས་གསུམ་དང་རྒྱུད་གྲྭ་རྣམ་གཉིས་ཀྱི་མཁན་པོ་རྣམ་པ། དགེ་ལུགས་འཐུས་མི་དྲུག་དང་བཅས་ལྷན་འཛོམས་ཐོག་ཉིན་གསུམ་གྱི་རིང་ཚོགས་འདུ་འཚོགས་ནས་དགེ་ལྡན་ལུགས་བཟང་གཅེས་སྐྱོང་ཚོགས་པ་ཞེས་པ་བཙུགས་གནང་མཛད་པ་དང་། ཕྱིས་སུ་དུས་ཚོད་གང་འགའ་ཞིག་ལ་དགེ་ལུགས་མཁས་པའི་ཚོགས་ཆེན་ཞིག་འཚོགས་པའི་ཐོག་དགེ་ལྡན་ལུགས་བཟང་གཙུག་ལག་སློབ་གཉེར་ཁང་ཆེན་པོའི་རྒྱུགས་སྤྲོད་ཀྱི་ལམ་སྲོལ་གཏན་འབེབས་གནང་རྒྱུའི་འཆར་གཞི་བཀོད་པ་ལྟར། 1973ལོར་མེ་སོར་སྦེལ་ཀོབ་པིར་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་དང་ པཎ་ཆེན་འོད་སྤྲུལ་རིན་པོ་ཆེ་སོགས་གདན་གསུམ་གྱི་མཁས་པ་རྣམས་མཉམ་འཛོམས་ཀྱིས་དགེ་ལུགས་རྒྱུགས་སྤྲོད་ལེན་ཕྱོགས་དང་སྒྲིག་གཞི། སློབ་ཚན། འཛིན་གྲྭའི་ཐ་སྙད་བཅས་གཏན་འབེབས་གནང་སར་མཉམ་ཞུགས་མཛད། 1975་ལོའི་བོད་ཟླ་བདུན་པའི་ནང་འཛིན་སྨད་རིན་པོ་ཆེའི་དབུ་འཛིན་འོག་དོ་དམ་པ་སྒོ་མང་པཎ་ཆེན་འོད་སྤྲུལ་རིན་པོ་ཆེ་དང་། རྒན་རིན་པོ་ཆེ་དང་གདན་གསུམ་མཁན་རིན་པོ་ཆེ་རྣམ་པས་རྒྱུགས་བཞེས་པ་གནང་ནས། གདན་ས་གསུམ་གྱི་སློབ་གཉེར་བ་100་ལྷག་ཙམ་ཞིག་གདན་ས་ཆེན་པོ་སེ་ར་ཐེག་ཆེན་གླིང་དུ་དགེ་ལྡན་ལུགས་བཟང་གཙུག་ལག་སློབ་གཉེར་ཁང་གི་དགེ་ལུགས་རྒྱུགས་སྤྲོད་ཆེན་མོ་ཐོག་མ་དེ་དངོས་སུ་འགོ་འཛུགས། ཕྱི་ལོ་1969འི་ལོ་མཇུག་ཙམ་ལ། སྦག་ས་ཆོས་སྒར་གཞིས་ཆགས་སུ་གནས་སྤོར་དགོས་པའི་གཏམ་ཞིག་རིམ་པར་ཁྱབ་པས། དགེ་འདུན་པ་མང་པོས་གཞིས་ཆགས་བྱེད་དགོས་བྱུང་ན་སློབ་གཉེར་ཡོང་ཐབས་མེད་པས། ད་བར་སྦག་སར་དཀའ་ལས་བརྒྱབ་པ་རྣམས་དོན་མེད་དུ་གྱུར་པ་རེད་སོགས་སྲང་ལམ་དུ་ཡང་ཡང་གླེང་བར་བརྟེན། བླ་སྤྱིའི་ཐོག་བཀའ་བསྡུར་གྱིས་བློ་གླིང་མཁན་རིན་པོ་ཆེ་རྒན་པད་མ་རྒྱལ་མཚན་མཆོག་དང་། སེར་སྨད་མཁན་པོ་རྒན་རིན་པོ་ཆེ་དམ་པ་འདི་ཉིད། དགའ་བྱང་མཁན་རིན་པོ་ཆེ་ཨོ་རྒྱན་ཆོས་འཕེལ། ས་སྐྱ་པ་ངག་དབང་བཟང་པོ་ལགས་བཅས་རྡ་སར་༸གོང་ས་༸སྐྱབས་མགོན་ཆེན་པོའི་སྐུ་མདུན་དུ་མཇལ་བཅར་གྱིས། གྲྭ་མང་གི་བསམ་ཚུལ་རྣམས་ཞིབ་ཕྲ་སྙན་སེང་ཞུས། ༸གོང་ས་མཆོག་ནས་ཀྱང་སྦག་ས་གཞིས་ཆགས་སུ་སྤོ་རྒྱུའི་གནད་དོན་ཐད་བཀའ་སློབ་ཟབ་ཞིང་རྒྱ་ཆེ་བར་གནང་བས། དེ་ལྟར་མ་འོངས་སྔོན་གཟིགས་ཀྱིས་རྒྱལ་དབང་ཐམས་ཅད་མཁྱེན་པའི་ཕུགས་རྒྱང་རིང་པོའི་དགོངས་གཞི་བླ་ན་མེད་པ་ཡིན་པར་གསལ་རྟོགས་བྱུང་ནས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གསུང་བཤད་སྤྲེལ་ཐག་ཞིག་གནང་བ་དེ་ཞུས་པ་དང་། གདན་ས་གསུམ་ས་གནས་ཁག་སོ་སོར་འགྲོ་ཕྱོགས་སྐོར་རྙོག་གླེང་མི་ཡོང་བའི་ཆེད། ༸སྐྱབས་མགོན་རིན་པོ་ཆེ་རང་གི་སྐུ་མདུན་དུ་ཟན་རིལ་དཀྲུགས་ནས་གཏན་འཁེལ་གནང་། དེ་ནས་སྦག་སར་ལོག་ཕེབས་པས་༸གོང་ས་མཆོག་གི་བཀའ་སློབ་སྤྲེལ་ཐག་དེ་བཏང་བ་དང་། དགེ་འདུན་མང་ནས་བློ་བདེའི་ངང་ཕྱི་ལོ་1970་ཐམ་པའི་ལོར་ལྷོ་ཕྱོགས་སུ་གནས་སྤོས་ཐུབ་པ་བྱུང་། ལྷོ་ཕྱོགས་མེ་སོར་སྦེལ་ཀོབ་ཏུ་ཐོག་མར་འབྱོར་སྐབས་གྲྭ་ཚང་བྱེས་སྨད་གཉིས་ཀྱི་དགེ་འདུན་པ་རྣམས་བཞུགས་རྒྱུའི་དབུ་གུར་ཙམ་མ་གཏོགས་ཡོངས་རྫོགས་ཤིང་ནགས་ཡིན་པས། རྒན་རིན་པོ་ཆེ་མཆོག་ནས་དུས་ཚོད་ཆེས་གཉན་འཕྲང་གི་སྐབས་བཤད་སྒྲུབ་བསྟན་པའི་རྩ་བ་གདན་ས་ཆེན་པོའི་བསྟན་པའི་མེ་རོ་སླར་ཡང་རྨང་ནས་གསོས་པའི་ཐུགས་བསྐྱེད་ཞུམ་པ་མེད་པར་མཛད་དེ། མཁན་པོ་ཁྲི་པ་དང་བླ་མ་མཉམ་འབྲེལ་གྱི་ཚོགས་གཙོའི་ཁུར་བཞེས་པའི་ཐོག་གྲྭ་ཚང་གཉིས་ཀྱི་དགེ་འདུན་པ་རྣམས་ལས་རྩོལ་བ་ལྟོ་ཚང་བརྒྱད་དུ་ཆ་བགོས་ཀྱིས་ཤིང་ནགས་གཅོད་འབྲེག་གི་ལས་འགོ་ཚུགས། 71་ལོ་ནས་ས་ཞིང་འདེབས་ལས་དང་རྒྱ་གར་གཞུང་གི་མཐུན་འགྱུར་འོག་དགེ་འདུན་པའི་བཞུགས་གནས་གྲྭ་ཤག་གསར་རྒྱག་འགོ་འཛུགས་ནས་བྱེས་སྨད་གཉིས་ཀྱི་དགེ་འདུན་པ་རྒན་གཞོན་བར་གསུམ་ཡོངས་ནས་ཞིང་ལས་དང་ཨར་ལས་སོགས་ལ་ཞུགས། རྒན་རིན་པོ་ཆེའང་ཉིན་ལྟར་ལས་སར་གཟིགས་རྟོག་ལ་ཕེབས་པར་མཛད་པ་དང་། ལས་དོན་ཆེ་ཆུང་གང་ཡིན་རུང་སྐབས་ཀུན་ཏུ་ངོ་ལྐོག་མེད་པར་སྤྱི་དོན་ཁོ་ན་གཙིགས་སུ་བཟུང་སྟེ་རྒྱལ་བའི་བསྟན་པ་འབའ་ཞིག་ཐུགས་ལ་བརྣགས་ཏེ་ཚོགས་འདུར་གྲོས་འགོ་འདོན་པ་དང་། མཇུག་སྡོམ་ཐག་གཅོད་གནང་བ་སོགས་ལ་གྲྭ་ཚང་གཉིས་ཀྱི་དགེ་འདུན་པ་ཡོངས་ནས་ཐུགས་མཐུན་ཁྲིམས་གཙང་ཐོག་རྙོག་གླེང་མེད་པར་ཡིད་ཆེས་དང་ཆ་འཇོག་བྱུང་། དེ་ལྟར་དགེ་འདུན་འདུས་མང་ཡོངས་ནས་ཕྱར་བ་གྲུ་འདེགས་ཀྱིས་1972་ལོར་དགེ་འདུན་པ་བརྒྱད་རེ་བཞུགས་གནས་ཁང་མིག་བཞི་ཅན་གྱི་གྲྭ་ཤག་བཟང་གྲས་38་ལེགས་པར་གྲུབ་ཟིན་ནས། རྒྱ་གར་གཞུང་གི་དཔོན་རིགས་དང་རང་གཞུང་སྐུ་ཚབ་བཅས་གདན་དྲངས་ཏེ་རྟེན་འབྲེལ་དབུ་འབྱེད་ཀྱི་མཛད་སྒོ་གནང་། དེ་བཞིན་མཁན་པོའི་ཁྲིར་བཞུགས་སྐབས་གྲྭ་ཚང་གི་སྟོབས་ཚང་གི་རུང་ཁང་དང་། ཟླ་རེའི་ཚེས་10འི་ཚོགས་ཁང་། གྲྭ་ཚང་གི་དཔེ་མཛོད་ཁང་། ཡིག་ཚང་། ཚོམས་ཁང་བཅས་ཁང་མིག་ཆེ་ཆུང་བཞི་ཅན་གྱི་ཁང་པ་རྫ་ཐོག་ཅན་རིང་ཚད་ལ་ཕི་ཁྲི་90་དང་ཞེང་དུ་ཕི་ཁྲི་30་ཅན་ཡོད་པ་ཞིག་དང་། ཡང་ཚོང་ཁང་ཆུང་ངུ་ཞིག་ཞིང་རྨོའི་འཕྲུལ་ཆས་བསྡུ་སའི་ཁང་ཆུང་ཞིག་བན་ད་ར་གཞིས་ཆགས་ལ་ཕེབས་པའི་དགྲ་ལྷོར་རང་ཁོངས་དགེ་འདུན་རྣམས་འདི་གར་ཕྱོགས་གཅིག་ཏུ་བཞུགས་སའི་ཁང་པ་བཅས་གསར་སྐྲུན་གནང་། གྲྭ་ཚང་གི་དགེ་འདུན་པའི་འཚོ་བའི་མཐུན་རྐྱེན་ཡོང་ཁུངས་ཆེད། རྒྱ་གར་གྱི་གྲོང་གསེབ་ཨ་ན་ལི་ཞེས་པའི་ཉེ་འགྲམ་ས་ཆ་ཨེ་ཀ་70་ཙམ་ཞིག་གཙང་ཉོས་གནང་ནས། གྲྭ་མང་རང་ནས་ཤིང་ནགས་གཅོད་འབྲེག་གི་ཞིང་སར་བསྒྱུར་ནས་ས་ཞིང་འདེབས་ལས་གནང་། འབྲེལ་ཡོད་ཕྱོགས་མཐའ་ཁག་ནས་ཐབས་ཤེས་གང་དྲག་གིས་བསྟན་པའི་རྒྱུན་འཛིན་གྲྭ་རྒྱུན་གསར་བུ་བ་130་ལྷག་ཙམ་ཞིག་སྒྲིག་འཛུགས་སུ་བཅུག་ནས། གྲྭ་ཆུང་རྣམས་ལ་དགེ་རྒན་ཐད་བསྐོས་ཀྱིས་སྐད་ཡིག་སྦྱོང་སའི་གཞི་རིམ་སློབ་གྲྭ་སེར་སྨད་ཐོས་བསམ་སློབ་གྲྭ་ཡང་གསར་འཛུགས་གནང་། མཁན་ཁྲིར་ལོ་བདུན་ལྷག་ཟིན་མཚམས་སུ་གྲྭ་ཚང་ལ་དགོངས་ཞུ་བཏང་ཡང་། གྲྭ་མང་ནས་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ལ་སྙན་སེང་གིས་མཁན་པོ་དགོངས་ཁྲོལ་མི་ཡོང་བའི་སྐྱབས་འཇུག་ནན་ཞུ་དང་། གྲྭ་མང་རང་ནས་ཀྱང་རྒན་རིན་པོ་ཆེའི་སར་ཆེད་བཅར་གྱིས་མཁན་པོའི་ལས་གནས་རྒྱུན་འཛིན་གནང་སྐྱོང་ཡོང་བའི་རེ་བ་མཐའ་གཅིག་ཏུ་ཞུ་བ་དང་། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་མཆོག་ནས་ཀྱང་གོང་ས་མཆོག་དང་གྲྭ་མང་གི་ཐུགས་ལ་མ་བབས་པར་ཨུ་ཚུགས་ཀྱིས་དགོངས་པ་ཞུས་ན་མི་ལེགས་པས། གཞིས་ཆགས་གསར་འཛུགས་མཇུག་མ་སྒྲིལ་བར་དུ་རང་འཇགས་བཞུགས་ན་དགེ་མཚན་ཆེན་པོ་ཡོད་སྐོར་བཀའ་སློབ་ཟབ་ནན་རིམ་པར་ཕེབས་པར་བརྟེན། སྔར་བཞིན་ལས་ཁུར་རྒྱུན་སྐྱོང་གནང་། དེ་ནས་ལོ་གསུམ་ལྷག་གི་རྗེས་ཕྱི་ལོ་1976་ལོར་གཞིས་ཆགས་ཀྱི་ལས་གྲྭ་མཇུག་བསྒྲིལ་བ་དང་། ཕྱི་ལོ་1966་ནས་76་ལོའི་བར་དུ་ལོ་11་གི་རིང་མཁན་པོའི་ཐུགས་འགན་འཐུས་ཚང་ལེགས་པར་ཟིན་ཏེ། མཁན་པོའི་སྐབས་ཀྱི་དགེ་རྒྱལ་དང་བསྔོ་རྟེན། རྟེན་མདོས་སོགས་ཡོང་སྒོ་གང་ཡོད་རྣམས་སེ་ར་ཚོགས་ཆེན་དང་གྲྭ་ཚང་དུ་བསྙེན་བཀུར་གནང་བ་སྟེ། དེ་དག་ནི་མཁན་ཁྲིར་ལོ་11་བཞུགས་པའི་རིང་གཙོ་བོར་བྱ་བ་ལས་ཀྱི་འཁོར་ལོས་བསྟན་པ་དང་འགྲོ་བའི་དོན་རྒྱ་ཆེར་བསྐྱངས་པའི་རྣམ་པར་ཐར་པ་ལགས། མཁན་པོའི་ལས་འགན་ལེགས་གྲུབ་ཟིན་པའི་མཚམས་སུ་སླར་ཡང་བཞུགས་སྒར་རྡ་རམ་ས་ལར་བྱ་བྲལ་དུ་ཕེབས་རྒྱུའི་ཐུགས་འདུན་ཆེན་པོ་བྱུང་ཡང་། སྐྱབས་རྗེ་ཡོངས་འཛིན་ཁྲི་བྱང་རིན་པོ་ཆེ་ནས། སྐྱབས་རྗེ་ཕ་བོང་ཁའི་ཡང་སྲིད་མཆོག་སྤྲུལ་རིན་པོ་ཆེ་ཡོངས་འཛིན་དུ་བསྐོ་གཞག་གནང་བའི་རྐྱེན་གྱིས། སྔ་རྗེས་སུ་བྱ་བྲལ་དུ་ཕེབས་རྒྱུའི་འདུན་པ་ལན་མང་བྱུང་ཡང་། འདོད་དོན་མ་གྲུབ་པས་ད་ནས་བཟུང་སྟེ་རེ་ཐག་ཆད་བྱུང་གསུངས། དེ་ནས་གཟིམ་ཤག་ཏུ་བདེ་མཆོག་ལུས་དཀྱིལ་དང་རྡོ་རྗེ་རྣལ་འབྱོར་མ། སྒྲོལ་དཀར་བཅས་ཀྱི་བསྙེན་པ་ཁ་སྐོང་སྦྱིན་སྲེག་དང་བཅས་པ་གྲུབ་པར་མཛད་ནས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞལ་སྔ་ནས་རྡོར་གདན་དུ་སྤྱོད་འཇུག་ཆེན་མོའི་བཀའ་ཁྲིད་ཞུ་སར་བཅར། བཀའ་ཆོས་གྲུབ་རྗེས་གྲྭ་ཚང་དུ་མུ་མཐུད་ནས་གཞུང་ཆེན་གྱི་དཔེ་ཁྲིད་གནང་། དེ་ཡང་ཉིན་མོར་དཔེ་ཁྲིད་དང་དགོང་མོར་ཆོས་རར་རྩོད་པར་གཟིགས་རྟོག་ལ་བརྟག་ཕེབས་ཀྱིས། འཛིན་གྲྭ་ཁག་གི་ནང་དུ་ཆོས་ར་མ་གྲོལ་བར་དུ་རྟགས་གསལ་གཏོང་རོགས་དང་ལན་རྒྱག་རོགས་བཅས་གནང་། ཕྱི་ལོ་1981་དང་82་ཡས་མས་ལ། རྒྱ་ནག་གཞུང་དང་བཞུགས་མོལ་ཆེད་བོད་རྒྱ་ཞི་མོལ་ཐེངས་གཉིས་པའི་སྐུ་ཚབ་ཚོགས་ཆུང་ཞིག་བོད་ས་ཡོངས་དང་རྒྱ་ནག་ཏུ་གཟིགས་སྐོར་ཕེབས་རྒྱུ་གཏན་འཁེལ་བྱུང་ནས། ཚོགས་མི་ཕེབས་མཁན་གྲས་སུ་བཞུགས་སྒར་རང་གཞུང་ནས་རྒན་རིན་པོ་ཆེ་མཆོག་ཆེད་དུ་གདན་ཞུས་གནང་བས་རྡ་རམ་ས་ལར་ཆེད་ཕེབས་གནང་། འོན་ཀྱང་བཞུགས་མོལ་ལ་བར་ཆད་བྱུང་ནས་སྐུ་ཚབ་ཚོགས་ཆུང་ཕེབས་མ་ཐུབ་པར་ཕྱིར་འགྱངས་ཆགས། ཕྱི་ལོ་1982་ནས་85་བར་དཔལ་རྡོ་རྗེ་འཇིགས་བྱེད་དཔའ་བོ་གཅིག་པའི་གཞི་བསྙེན་ཆེན་མོའི་སྔོན་འགྲོ་འབུམ་དགུའི་རིམ་པ་དང་། དངོས་གཞི་སྐབས་ཉིན་རེར་ཐུན་བཞི། ཐུན་མཚམས་སུ་ལམ་རིམ་དང་ལམ་རིམ་བླ་མ་བརྒྱུད་པའི་རྣམ་ཐར། རྗེ་མི་ལའི་རྣམ་ཐར་སོགས་བཀླགས་པར་མཛད། བསྙེན་ཆེན་སྦྱོར་དངོས་གཉིས་ལ་ལོ་བཞི་ཙམ་གྱིས་ལེགས་པར་གྲུབ་པར་མཛད་པས། སྤོང་བ་བསམ་གཏན་གྱི་འཁོར་ལོས་བསྟན་པ་བསྐྱངས་པའི་རྣམ་ཐར་རོ། གཞི་བསྙེན་ཆེན་མོ་གནང་སྐབས་ཐོག་མའི་ཐུགས་འདུན་ལ། དེ་སྔོན་བྱ་བྲལ་ཐེངས་མང་ཕེབས་རྩིས་གནང་ཡང་འདོད་དོན་མ་གྲུབ་པས། ད་ནི་ཇི་སྲིད་འཚོའི་བར་དུ་མཚམས་བསྙེན་སྒྲུབ་རང་ལ་ཞུགས་ནས་དགེ་སྦྱོར་སྒོམ་སྒྲུབ་ལ་བརྩོན་སྙམ་པའི་དགོངས་པ་ཡིན་ཡང་། ཨ་རི་མཁན་ཟུར་རིན་པོ་ཆེ་དང་དགེ་ཕྲུག་སློབ་གཉེར་བ་མང་པོས་སྔར་བཞིན་དཔེ་ཁྲིད་གནང་དགོས་པའི་སྐུལ་མ་ལན་གཅིག་མིན་པ་བྱུང་བར་བརྟེན། 86་ལོ་ནས་སྔ་དྲོ་ཆོས་རར་མེད་སྐབས་ཉིན་རེར་དཔེ་ཁྲིད་འཛིན་གྲྭ་བདུན་ལ་ཆུ་ཚོད་7་དང་། ཆོས་ར་ཡོད་སྐབས་ཆུ་ཚོད་5་ཆག་མེད་གནང་བ་དང་། དགོང་མོ་ཆོས་རར་རྩོད་པར་གཟིགས་རྟོག་སོགས་ལ་རྟག་ཏུ་ཕེབས་གནང་མཛད། སྔ་རྗེས་སུ་གྲྭ་ཚང་དུ་གྲྭ་མང་ཡོངས་ལ་ལམ་རིམ་ཆོས་ཐོག་ཏུ་ཆོས་རའི་རྩིས་བཞག་སྐབས་ལམ་རིམ་བཤད་ཁྲིད་དང་། གཞན་ཡང་དམིགས་བསལ་གྱི་ཆོས་འབྲེལ་ལམ་གཙོ་རྣམ་གསུམ་དང་མྱུར་ལམ་དམར་ཁྲིད། དགའ་ལྡན་ལྷ་བརྒྱ་མ། བླ་མཆོད། ཁ་ཆེམས་རླུང་འཁོར་མ། སྦྱོར་ཆོས་སྐལ་བཟང་མགྲིན་རྒྱན་བཅས་ཀྱི་བཤད་ཁྲིད་དང་། ལམ་རིམ་ཆེན་མོའི་ལུང་། ལམ་རིམ་རྣམ་གྲོལ་ལག་བཅངས་ཀྱི་ཁྲིད། སྨན་བླའི་རྗེས་གནང་། འདུལ་སྡོམ་གྱི་ལུང་སོགས་ཟབ་རྒྱས་ཀྱི་བཀའ་ཆོས་མང་དུ་སྩལ། སྔ་རྗེས་སུ་གྲྭ་ཚང་སྨད་དང་བཀྲ་ཤིས་ལྷུན་པོའི་གྲྭ་རྒྱུན་བརྒྱ་ཕྲག་གཉིས་ཙམ་ལ་དགེ་ཚུལ་གྱི་སྡོམ་པ་འབོགས་ཆོག་མཛད། དེ་བཞིན་སེ་ར་དགོན་པའི་ཉེ་འདབས་སུ་གཞིས་གྲོང་ཁག་གི་མི་མང་རྣམས་ལ་ནང་ཆོས་ངོ་སྤྲོད་དང་འབྲེལ་ཐུགས་རྗེ་ཆེན་པོའི་དབང་ཆེན་དང་ཚེ་དབང་། ཐེག་ཆེན་གསོ་སྦྱོང་གི་སྡོམ་པ་བཅས་སྩལ་གནང་མཛད། ཕྱི་ལོ་1991་ལོར། ཕ་ཡུལ་རྒྱལ་རོང་ཡུལ་དུ་ཕེབས་ནས་ས་གནས་ཁག་མི་འདྲ་བར་དད་ལྡན་མི་མང་སྟོང་ཕྲག་མང་པོ་ལ་རྒྱལ་རོང་ཡུལ་སྐད་ཐོག་ནང་ཆོས་ངོ་སྤྲོད་དང་འབྲེལ་ཐ་མག་དང་ཆང་རག་གི་ཉེས་དམིགས། དགེ་བཅུའི་བསླབ་བྱ། སྐྱབས་སྡོམ། དགེ་བསྙེན་གྱི་སྡོམ་པ་འབོགས་པར་མཛད། གཞན་ཡང་ཐུགས་རྗེ་ཆེན་པོའི་དབང་ཆེན་དང་ཚེ་དབང་སོགས་ཀྱི་བཀའ་ཆོས་རྒྱལ་རོང་ཡུལ་སྐད་ཐོག་ཐོགས་པ་མེད་པར་གོ་བརྡ་འཕྲོད་ངེས་གནང་བས་སྐྱེ་བོ་མང་པོ་ཆོས་ལ་བཀོད། ཚ་ཁོ་དབོན་པོ་ངག་དབང་གྲགས་པས་ཕྱག་བཏབ་པའི་དྭ་ཚང་དགོན་པར་ཆིབས་བསྒྱུར་གྱིས་ལམ་གཙོའི་ཁྲིད་དང་འཇིགས་བྱེད་དཔའ་གཅིག་གི་བཀའ་དབང་། རིགས་གསུམ་གཅིག་བསྡུས་ཀྱི་རྗེས་གནང་། གཞན་ཡང་དགེ་ཚུལ་དགེ་སློང་གི་སྡོམ་པ་བཅས་སྩལ་གནང་མཛད། མདོ་སྨད་ཨ་མཆོག་མཚན་ཉིད་དགོན་པའི་རེ་འདུན་ལྟར་དེར་ཕེབས་ནས་ལོ་ཕྱེད་ཙམ་གྱི་རིང་འདུལ་མཛོད་ཀྱི་དཔེ་ཁྲིད་དང་། དྲང་ངེས་ལེགས་བཤད་སྙིང་པོའི་བཤད་ཁྲིད། ཨ་མཆོག་མཚན་ཉིད་དགོན་གྱི་དགེ་འདུན་པ་དང་། དགོན་སྡེ་གཞན་ནས་ཆེད་དུ་ཕེབས་པའི་དད་འདུན་དགེ་འདུན་པ་བཅས་དགེ་འདུན་པ་1300་ལྷག་དང་། ཁྱིམ་པ་ཕོ་མོ་སྐྱ་བོ་བརྒྱ་ཕྲག་ལྔ་བརྒལ་བར་ཉིན་13་གྱི་རིང་ཨ་མདོའི་སྐད་ཐོག་མྱུར་ལམ་དམར་ཁྲིད་ཀྱི་བཀའ་ཆོས་སྩལ་གནང་མཛད། 1992་ལོར་རྒྱ་གར་དུ་ལོག་ཕེབས་ནས་དཔེ་ཁྲིད་གནང་ནས་བཞུགས། སླར་ཡང་ཕྱི་ལོ་2006་དང་2010་ལོར་ཕ་ཡུལ་དུ་ཆིབས་བསྒྱུར་གྱིས་རྒྱལ་རོང་ཡུལ་དང་མདོ་སྨད་ཨ་མཆོག་མཚན་ཉིད་དགོན་སོགས་སུ་མདོ་སྔགས་ཀྱི་བཀའ་ཆོས་མང་དུ་སྩལ་བ་དང་། རྒྱ་ནག་རི་བོ་རྩེ་ལྔ་རུ་བཙུན་དགོན་ཞིག་ཏུ་ཆོས་ཞུ་བ་བཙུན་མ་600་ཙམ་ལ་ལམ་རིམ་གྱི་ཁྲིད་དང་དོན་གཉེར་ཅན་གཞན་ལ་ཡང་འདོད་ཆོས་སྣ་ཚོགས་གནང་། ཕྱི་ལོ་1996་ལོ་དང་སྔ་ཕྱིར་ཕྱི་རྒྱལ་ཡུལ་གྲུ་ཨོ་སི་ཁྲུ་ལི་ཡ་དང་ཧོང་ཀོང་། སིང་ག་པོར། མ་ལེ་ཤི་ཡ། ཁ་ན་ཌ། ཨ་རི་བཅས་ལ་ཐེངས་མང་དུ་ཕེབས་ཏེ། གཙོ་བོར་གསུང་གིས་མཛད་པའི་གདུལ་བྱ་བརྒྱ་ཕྲག་མང་པོར་ཆོས་ཀྱི་མིག་སྦྱིན་པར་མཛད་དེ། གནས་སྐབས་མངོན་མཐོ་དང་ ངེས་ལེགས་ཐར་པ་དང་ཐམས་ཅད་མཁྱེན་པའི་རྒྱུ་ཡི་བག་ཆགས་དྲུངས་པ་འདེབས་པར་མཛད། ལྷག་པར་1998ལོར་སྤོ་འབོར་མཁན་རིན་པོ་ཆེ་རྗེ་བཙུན་བློ་བཟང་འཇམ་དབྱངས་མཆོག་ནས་གྲྭ་ཚང་གི་གཙུག་ལག་ཁང་གསར་བཞེངས་གནང་རྒྱུའི་འཆར་གཞི་བཏིང་སྟེ། མཁན་རིན་པོ་ཆེ་གང་ཉིད་མཐུན་འགྱུར་སྒྲུབ་ཆེད་ནུབ་ཕྱོགས་རྒྱལ་ཁབ་ཁག་ཏུ་ཕེབས་པ་དང་། གྲྭ་ཚང་རིན་པོ་ཆེ་ནས་རེ་སྐུལ་ཞུ་བ་བཞིན་རྒན་རིན་པོ་ཆེ་ཐའེ་ཝན་དུ་ཕེབས་གནང་མཛད་པར། དུས་ཡུན་ཐུང་ངུའི་ནང་གཙུག་ལག་ཁང་གསར་བཞེངས་ཀྱི་མཐུན་རྐྱེན་འགྲོ་གྲོན་ཕལ་མོ་ཆེ་མཁོ་སྒྲུབ་ལེགས་པར་ཟིན་པས། ཐའེ་ཝན་ནས་རྒན་རིན་པོ་ཆེ་རང་ནས་ཁ་པར་བརྒྱུད་ཨར་ལས་སྒོ་འབྱེད་བསྐོ་བཞག་མཛད་པས་1998ལོ་ལོ་མཇུག་ཏུ་གཙུག་ལག་ཁང་གསར་བཞེངས་ཀྱི་འགོ་བཙུགས། ཐའེ་ཝན་དང་ཕྱི་རྒྱལ་ཁག་ཏུ་མཛད་དོན་ལེགས་པར་གྲུབ་ནས་བཞུགས་སྒར་རྡ་རམ་ས་ལར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་བཅར་གྱིས་ལས་བསྡོམས་ཞིབ་ཕྲ་སྙན་སེང་ཞུས། གཙུག་ལག་ཁང་བཞེངས་གྲུབ་མཚམས་སུ་དབུ་འབྱེད་དུ་ཆིབས་བསྒྱུར་བཀའ་དྲིན་ཡོང་བ་དང་། དྲང་ངེས་ལེགས་བཤད་སྙིང་པོའི་བཀའ་ཆོས་གནང་རྒྱུར་གསོལ་བ་ཕུར་ཚུགས་སུ་བཏབ་པས། 2002ཟླ་བ་11པའི་ནང་གཙུག་ལག་ཁང་རྟེན་དང་བརྟེན་པར་ལེགས་པར་གྲུབ་ནས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཙུག་ལག་ཁང་དབུ་འབྱེད་དང་། རྗེའི་གསུང་དྲང་ངེས་ལེགས་བཤད་སྙིང་པོའི་བཀའ་ཆོས་བཅས་གཙུག་ལག་ཁང་གི་དབུ་འབྱེད་ཀྱི་གནང་སྒོ་ཁག་ཕུན་སུམ་ཚོགས་པ་བྱུང་། ཕྱི་ལོ་1999ལོར་སྔར་བོད་དུ་སེར་སྨད་གྲྭ་ཚང་གི་ཕྱག་བཞེས་ལྟར། གྲྭ་ཚང་གི་མཛོད་འདུལ་གྱི་མིང་རྟགས་རྩོད་པ་ཟླ་བ་རེ་རེར་ཡོད་པ་དེ་མ་རྩ་བཙུགས་ནས་སླར་གསོ་གནང་སྟེ། གྲྭ་ཚང་སྨད་ཀྱི་མཛོད་འདུལ་གཉིས་ལ་དམིགས་བསལ་གྱི་ཡར་རྒྱས་ཆེན་པོར་ཕྱིན་ནས། ད་ལྟའི་བར་མི་ཉམས་པར་གནས། མ་ཟད་གྲྭ་ཚང་གི་འཕྲོད་བསྟེན་མགྲོན་ཁང་གོང་མ་གསར་རྒྱག་གི་མཐུན་རྐྱེན་དང་། གྲྭ་ཚང་གི་སློབ་གྲྭ་ལ་ཡང་མཐུན་རྐྱེན་རྒྱ་ཆེར་གནང་། ཕྱི་ལོ་2003ལོར་ཐའེ་ཝན་དུ་ཆིབས་བསྒྱུར་གྱི་མཛད་པ་བསྐྱངས་སྐབས། ཉིན་ཞིག་གློ་བུར་དུ་མི་ཞིག་གིས་སྒྲོལ་དཀར་གྱི་འདྲ་སྐུ་ཞིག་རྒན་རིན་པོ་ཆེར་ཕུལ་བས། རྟེན་འབྲེལ་ལེགས་པར་འགྲིག་པས་ཉིན་10འི་རིང་སྒྲོལ་དཀར་ཚེ་སྒྲུབ་ཞུ་བ་དང་། དེ་ནས་བཟུང་སྟེ་དཀར་ཟས་ཁོ་ན་བསྟེན་པར་གནང་བ་མ་ཟད། དགོངས་པ་གཞན་དོན་དུ་མ་གཤེགས་བར་ལོ་གསར་ཚེས་2ནས་ཚེས་15བར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཚེ་སྒྲུབ་ཆེད་ཆག་མེད་དུ་སྒྲོལ་དཀར་ཚེ་སྒྲུབ་ཞུ་བ་གནང་། ཕྱི་ལོ་2003ལོར་སྔར་བོད་དུ་སེར་སྨད་གྲྭ་ཚང་གི་ཆོས་རར་ཕེབས་མཁན་གྱི་སློབ་གཉེར་བ་རྣམས་ལ་ཆོས་ཕོགས་འབུལ་སྲོལ་ཡོད་པ་ལྟར། རྒན་རིན་པོ་ཆེ་གང་ཉིད་ནས་སེར་སྨད་གཉེར་ཚང་སློབ་གཉེར་མཐུན་རྐྱེན་ཞེས་པའི་ཐེབས་རྩ་གསར་འཛུགས་གནང་སྟེ། ཆོས་ཐོག་ཆེ་ཁག་ལ་ཆོས་རར་ཕེབས་མཁན་སློབ་གཉེར་བ་རྣམས་ལ་ཆོས་ཕོགས་དང་། དཔེ་ཁྲིད་དགེ་རྒན་རྣམ་པ། ཕྱག་མཛོད་ཁང་གི་འཛིན་སྐྱོང་འོག་གི་ལས་བྱེད་རྣམ་པ། སྦག་ས་ནས་ཕེབས་པའི་གནས་བརྟན་བགྲེས་པ་བཅས་ལ་གསོལ་འདེབས་འབུལ་བར་མཛད་ནས་ད་བར་མ་ཆད་པར་འབུལ་བཞིན་ཡོད། དེ་བཞིན་ཐེབས་རྩ་དེའི་སྟེང་ནས་ལོ་ལྟར་སློབ་གཉེར་ཚོགས་ཆུང་དུ་མིང་རྟགས་རྩོད་པའི་ཆེད་དང་། གྲྭ་ཚང་གི་དཔེ་མཛོད་ཁང་དུ་ཕྱག་དཔེ་པར་སྐྲུན་ཆེད་མཐུན་རྐྱེན་གནང་བཞིན་ཡོད། 2003ལོར་རྒན་རིན་པོ་ཆེའི་བཀའ་བཀོད་འོག་གྲྭ་ཚང་གི་དགེ་འདུན་འདུས་པ་རྒྱ་མཚོའི་ཐུགས་འདུན་ཁྲིམས་གཙང་ཡོང་བའི་སླད། དཔལ་ལྡན་སྨད་རྒྱུད་གྲྭ་ཚང་ནས་གཉེར་ཆེན་གྲུབ་པའི་ཆོག་གྲྭ་བ་གདན་ཞུས་ཀྱིས་སྲི་གནོན་སོགས་ནན་ཏན་དུ་མཛད་སྐབས། རྟགས་ཐོན་གསལ་པོ་བྱུང་བའི་སྟེང་དུ། སྦྱོར་མཇུག་ཚང་བའི་ཐོག་ནས་བཞེངས་པའི་བདུད་འདུལ་མཆོད་རྟེན་རྒྱ་ཁྱོན་ཕི་རི་18དང་། མཐོ་ཚད་ཕི་རི་30ཅན་ལ་ཆོས་འཁོར་13དང་། ཉི་ཟླ། བུམ་སྒོ་བཅས་ལ་གསེར་ཏོ་ལ་53གྱིས་སྤྲས་པ། ནང་དུ་གཟུངས་གཞུག་དང་ཡོ་བྱད་སོགས་ཚད་ལྡན་སྤུས་ལེགས་བཞུགས་པ་ཞིག་གསར་བཞེངས་གནང་། གཞན་ཡང་ཕྱི་ལོ་2003ལོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་བསྟན་འཛིན་གྱི་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་མཛད་འཕྲིན་རྒྱས་པ་དང་། སྤྱི་སྒེར་བསོད་ནམས་གོང་འཕེལ་ཡོང་ཕྱིར། ལོ་རྒྱུས་ཡུན་རིང་ལྡན་པའི་སེར་སྨད་གྲྭ་ཚང་གི་སྨན་བླའི་སྒྲུབ་མཆོད་ཆེན་མོ་དེ་ཉིད་བར་སྐབས་རྐྱེན་དབང་གིས་ཉིན་གསུམ་མ་གཏོགས་མི་ཚོགས་ཀྱང་། རྒན་རིན་པོ་ཆེ་རྒྱུད་སྨད་གྲྭ་ཚང་ནས་ཆོག་གྲྭ་བ་གདན་ཞུས་ཀྱིས་སྨན་བླའི་རྡུལ་ཚོན་དཀྱིལ་འཁོར་བཞེངས་གནང་བ་དང་། མཆོད་འབུལ་དུ་ཉེར་སྤྱོད་ལྔ་སྟོང་ཚར་རེ་སོགས་མཆོད་སྤྲིན་རྒྱ་ཆེར་དང་འབྲེལ་ཉིན་བདུན་རིང་དང་། ཉིན་རེར་ཚོགས་ཐེངས་གསུམ་ཚོགས་སྲོལ་བསྐྱར་གསོ་དང་། དེ་རྗེས་ཕྱི་ལོ་2005ལོར་རྒྱུ་གསེར་ཟངས་ལས་གྲུབ་པའི་སྨན་བླའི་བློས་བསླངས་མཐོང་བ་དོན་ལྡན་མ་བཞུགས་སྒྲོམ་དང་བཅས་པ་གསར་དུ་བཞེངས། ཕྱི་ལོ་2005ལོར་སྔར་སེར་སྨད་གྲྭ་ཚང་དུ་འཐུང་ཆུ་གཙང་བཟོའི་འཕྲུལ་ཆས་གསར་འཛུགས་གནང་བ་བཞིན། གདན་ས་གསུམ་ནས་གྲྭ་ཚང་དྲུག་དང་རྒྱུད་གྲྭ་སྟོད་སྨད་གཉིས། བཀྲ་ཤིས་ལྷུན་པོ་བཅས་སུ་དགེ་འདུན་དམངས་ཀྱི་སྐུ་ཡི་འཕྲོད་བསྟེན་ཆེད་འཐུང་ཆུ་གཙང་བཟོའི་འཕྲུལ་ཆས་གསར་འཛུགས་གནང་། དེ་བཞིན་རྫོང་དཀར་ཆོས་སྡེ་དང་མོན་གྷོ་བཙུན་དགོན་བྱང་ཆུབ་ཆོས་གླིང་བཅས་སུ་ཡང་འཕྲུལ་ཆས་གསར་འཛུགས་ཀྱི་ཆེད་ཞལ་འདེབས་རྒྱ་ཆེར་གནང་། ཕྱི་ལོ་2006ལོར་འབྲེལ་ཡོད་ཀྱི་རེ་འདུན་བཞིན་གྲྭ་ཚང་ཐོག་ཁར་སྟོན་པའི་སྐུ་པར་2000མ་ཟིན་ཙམ་དང་། རེ་རེའི་དྲུང་དུ་ཀློང་མཆོད་དང་། འབྲེལ་ཡོད་རྣམས་ཀྱི་མིང་བྱང་འཇོག་ས་གསར་བཞེངས་གནང་བར་བརྟེན། དེ་ཡི་ཡོང་འབབ་ནས་དུས་ད་ལྟ་ཡང་གྲྭ་ཚང་དུ་ཆོས་ཐོག་ཁག་གི་སྒྲུབ་མཆོད་དང་། དགེ་འདུན་པའི་འཚོ་བའི་མཐུན་རྐྱེན། གྲྭ་ཚང་གི་འཕྲོད་བསྟེན་དང་སྨན་ཁང་། སློབ་གྲྭ་སོགས་ཀྱི་ཐད་ཧ་ཅང་གི་ཕན་རླབས་ཆེན་པོ་ཡོང་བཞིན་ཡོད། ཕྱི་ལོ་2011ལོར་དགེ་ལུགས་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་དགེ་རྩ་ནས་གོ་སྒྲིག་གིས་༸གོང་ས་མཆོག་གི་བཀའ་དགོངས་ལྟར། དཔལ་རྡོ་རྗེ་འཇིགས་བྱེད་ཀྱི་བསྙེན་ཆེན་གྲུབ་པའི་དགའ་ལྡན་ཁྲི་པ་རེ་རྫོང་རིན་པོ་ཆེ། བྱང་རྩེ་ཆོས་རྗེ་རིན་པོ་ཆེ་བློ་བཟང་བསྟན་འཛིན། རྒྱུད་སྟོད་མཁན་ཟུར་རིན་པོ་ཆེ་བློ་བཟང་རྡོ་རྗེ། གཞན་ཡང་རྒྱུད་གྲྭ་སྟོད་སྨད་ནས་བསྙེན་ཆེན་གྲུབ་པའི་དགེ་འདུན་བགྲེས་པ་རྣམས་དང་ལྷན་དུ། ཝཱ་ཎ་མཐོ་སློབ་ཀྱི་དཔེ་མཛོད་ཁང་དུ་ཉིན་ཤས་རིང་དབང་སྡུད་འཁོར་ལོ་སྒྲུབ་གནང་མཛད། དབང་སྡུད་འཁོར་ལོ་སྒྲུབ་སར་ཕེབས་བཞིན་པའི་སྐབས། སྙུང་གཞི་བཞེས་ཏེ་དབང་སྡུད་འཁོར་ལོ་གྲུབ་ཟིན་ནས་གསུང་ཆོས་ལ་བཅར་མ་ཐུབ་པར་ཁྲ་འགུ་དགོན་པའི་མགྲོན་ཁང་ནང་བཞུགས། ༸གོང་ས་མཆོག་གིས་རྒན་རིན་པོ་ཆེ་སྙུང་བ་མཁྱེན་ནས་མཆོད་དཔོན་བཀྲ་ཤིས་ལགས་ཆེད་དུ་བཀའ་མངགས་ཀྱིས་སྨོན་ལམ་ཚོགས་ཆུང་ལ་རྒྱལ་རོང་མཁན་ཟུར་སྙུང་གཞི་ག་འདྲ་ཡོད་མེད་བཀའ་འདྲི་གནང་། བཀྲ་ཤིས་ལགས་ནས་༸གོང་ས་མཆོག་ནས་གཟིགས་སར་ཕེབས་རྩིས་གནང་གི་འདུག་ཅེས་གསུངས་པས། སྨོན་ལམ་ཚོགས་ཆུང་གི་ལས་བྱེད་ནས་ལམ་སང་རྒན་རིན་པོ་ཆེ་བཞུགས་སར་བཅར་ནས་སྙན་སེང་ཞུས་པས། རྒན་རིན་པོ་ཆེ་ནས་སྨན་བསྟེན་པས་ཏོག་ཙམ་དྲག་འདུག་གསུང་ཆོས་ལ་བཅར་གྱི་ཡིན་ཞེས་གསུངས། གསུང་ཆོས་གྲོལ་ནས་དགོན་པར་ཕྱིར་ལོག་ཕེབས་ནས་ཀྱང་སྙུང་གཞི་ལམ་སང་སེང་དྲག་ཏུ་མ་སོང་བས། སློབ་མ་བླ་སྤྲུལ་དགེ་བཤེས་བགྲེས་པ་རྣམས་ནས་གྲྭ་ཚང་གི་དཔེ་མཛོད་ཁང་དུ་འཛོམས་ནས་གྲོས་བསྡུར་གྱིས་རྒན་རིན་པོ་ཆེ་སྐུ་ཚེ་ཡུན་དུ་བརྟན་པའི་བརྟན་བཞུགས་འབུལ་རྒྱུའི་ཚོགས་ཆུང་ཟུར་འཛུགས་ཀྱིས་རྒན་རིན་པོ་ཆེའི་སར་ཆེད་བཅར་ཞུས་ནས་གསོལ་འདེབས་ནན་གྱིས་ཞུས་ཀྱང་། ངས་ནད་གཞི་འདི་སྨན་གྱིས་ཕན་ན་ད་ག་རེད། བརྟན་བཞུགས་དགོས་མ་རེད་ཅེས་ཞལ་བཞེས་གཏན་ནས་མ་གནང་། དེ་ནས་བླ་བྲང་ནས་རྒན་རིན་པོ་ཆེ་མ་མཁྱེན་པར་ཡང་སྟེང་རིན་པོ་ཆེ་བརྒྱུད་༸གོང་ས་མཆོག་ལ་ཅི་བྱ་དགོས་མིན་གྱི་སྐྱབས་འཇུག་ཞུས་པས། བོད་སྨན་དང་ཕྱི་ལུགས་སྨན་ཟུང་དུ་བསྟེན་པར་གྱིས། གཙོ་བོ་རྒན་ཁོ་རང་གིས་ཡུན་རིང་ཙམ་བཞུགས་རྒྱུའི་འཕེན་པ་གཏོང་དགོས་པ་གལ་ཆེ་ཞེས་པའི་༸གོང་ས་མཆོག་རང་གི་ཕྱག་བྲིས་མ་ཡིག་ཕྲེང་གསུམ་ཡོད་པའི་བཀའ་ཡིག་ཕེབས་འབྱོར་བྱུང་བ་དེ་སྤྱན་འབུལ་ཞུས་པས། རྒྱལ་བ་ཡིད་བཞིན་ནོར་བུ་འཛམ་གླིང་དུ་མཛད་འཕྲིན་དེ་འདྲ་ཡོད་པ་ལ་སོ་སོའི་སྒེར་གྱི་དོན་དག་ཆུང་ཆུང་ཁྱོད་ཚོས་ཡར་ཞུས་ནས་ཞེས་བཀའ་བཀྱོན་གནང་། འོན་ཀྱང་བཀའ་ཡིག་དེ་གཟིགས་ནས་རྒྱལ་བ་ཡིད་བཞིན་ནོར་བུས་ཡུན་རིང་ཙམ་སྡོད་དགོས་པའི་འཕེན་པ་གཏོང་དགོས་གསུངས་འདུག་ཨ་ཞེས་ཡུད་ཙམ་དགོངས་པ་བཞེས། སྨོན་ལམ་རྒྱག་གི་ཡིན་ཞེས་གསུངས། རིམ་བཞིན་སྦེང་ལོར་སྨན་ཁང་དུ་སྨན་བཅོས་བསྟེན་ནས་སྙུང་གཞི་དྲག་སྐྱེད་དུ་སོང་ཡང་། 2012ལོ་འགོར་གྲྭ་ཚང་མཁན་རིན་པོ་ཆེ་དཔོན་པོར་ངག་དབང་འབྱོར་ལྡན་མཆོག་ནས་རྡོ་རྗེ་སློབ་དཔོན་གནང་བའི་ཐོག་གྲྭ་ཚང་དང་རྒྱལ་རོང་དཀོན་མཆོག་རིན་པོ་ཆེ་ཐུན་མོང་ནས་རྒན་རིན་པོ་ཆེ་སྐུ་ཚེ་ཡུན་དུ་བརྟན་པའི་བརྟན་བཞུགས་བསྟར་འབུལ་ཞུས། ཕྱི་ལོ་2013ལོ་འགོ་ཙམ་ནས་སླར་ཡང་སྙུང་གཞི་བཞེས་ཚུལ་བསྟན། ༸གོང་ས་མཆོག་གིས་བླ་ན་མ་མཆིས་པའི་ཐུགས་བརྩེའི་བཞུགས་སྒར་ནས་བླ་སྨན་པ་ཆེད་མངགས་ཀྱིས་སེ་རར་རྒན་རིན་པོ་ཆེ་ལ་གཟིགས་རྟོག་ཆེད་བཏང་གནང་མཛད་པ་དང་། སངས་རྒྱས་ཀྱི་རིང་བསྲེལ་ཡང་བསྩལ་གནང་མཛད། འོན་ཀྱང་རང་ཅག་བསོད་ནམས་ཀྱི་བགོ་སྐལ་ཁ་བྲལ་བའི་བོད་རྒྱལ་ལོ་2140ཟླ་བ་2པའི་ཚེས་28དང་། ཕྱི་ལོ་2013ཟླ་བ་4པའི་ཚེས་8ཉིན་གདུལ་བྱ་རྟག་འཛིན་ཅན་རྣམས་ཆོས་ལ་འགོད་ཕྱིར་རེ་ཞིག་དགོངས་པ་ཆོས་དབྱིངས་སུ་ཐིམ་ཚུལ་མཛད། ཐུགས་དམ་གྲོལ་ནས་སྐུ་གདུང་ཞུགས་འབུལ་སྐབས་རིང་བསྲེལ་བབས་པ་དང་། རིལ་བུ་དེ་དག་བླ་བྲང་དུ་གདན་ཞུ་བྱེད་ཆས་སུ་མང་དུ་འཕེལ་བ། གཟིམ་ཁྲི་དང་སྐུ་སེན་བཅས་ཀྱི་སྟེང་རིལ་བུ་དཀར་པོ་དེ་དང་འདྲ་བ་མང་པོ་བབས་པ། མ་ཟད་གདུང་ཁང་གི་འོག་ཏུ་བྱིས་པ་ཆུང་ཆུང་གི་ཞབས་རྗེས་འཇོག་པ། དུས་མཚུངས་སུ་བོད་ནང་དུ་རྒན་རིན་པོ་ཆེའི་གཞིས་དགོན་གྲོ་ཐོ་དགོན་གྱི་ཡང་ཐོག་ཏུ་འཇའ་འོད་ཀྱི་གུར་ཕུབ་པ་སོགས་ངོ་མཚར་བའི་རྟགས་བསམ་གྱིས་མི་ཁྱབ་པ་བྱུང་། རྒན་རིན་པོ་ཆེས་གཞུང་ཆེན་བཀའ་པོད་ལྔའི་དཔེ་ཁྲིད་ཀྱིས་བསྐྱངས་གནང་མཛད་པའི་སློབ་མའི་གྲས་སུ། མཚུངས་མེད་བྱང་རྩེ་ཆོས་རྗེ་རིན་པོ་ཆེ་དང་། སེར་སྨད་གྲྭ་ཚང་གི་མཁན་ཐོག་དྲུག་རྒྱུད་གྲྭ་སྟོད་སྨད་ཀྱི་མཁན་ཐོག་བཞི། རྒྱུད་སྟོད་བླ་མ་དབུ་མཛད། གཞན་ཡང་རྒྱལ་སྲས་བླ་སྤྲུལ་ཁག་དང་དགེ་བཤེས་ཐོན་ཟིན་པ་མང་དག་ཞིག་གིས་གདན་སར་དཔེ་ཁྲིད་ཤུགས་ཆེར་གནང་བ་དང་། བོད་དང་ཤར་ནུབ་ཀྱི་རྒྱལ་ཁབ་དུ་མར་རྒྱལ་བའི་བསྟན་པ་རིན་པོ་ཆེ་རྒྱ་ཆེར་བསྐྱངས་དང་སྐྱོང་གནང་མཛད་བཞིན་ཡོད། མདོར་ན་རྒན་རིན་པོ་ཆེ་གང་ཉིད་ཀྱི་སྐུ་ཚེ་ཧྲིལ་པོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ཇི་བཞིན་འཕགས་ཡུལ་དུ་གཉན་འཕྲང་ཆེ་བའི་དུས་སུ་བསྟན་འགྲོའི་སླད་དུ་གཞན་ཕན་བྱང་ཆུབ་སེམས་དཔའི་སྤྱོད་པ་ཁོ་ནས་དུས་འདའ་ཞིང་། རབ་ཏུ་བྱུང་བའི་བྱ་བ་འཁོར་ལོ་རྣམ་གསུམ་དང་འཆད་རྩོད་རྩོམ་གསུམ་སོགས་མཁས་པའི་བྱ་བ་རྣམ་གསུམ་གྱི་སྒོ་ནས་རྒྱལ་བའི་བསྟན་པ་རིན་པོ་ཆེ་འཛིན་སྐྱོང་སྤེལ་གསུམ་དང་། ཡང་སྒོས་སྐུ་ཞི་བར་མ་གཤེགས་བར་དུ་རང་ཅག་སེར་སྨད་གྲྭ་ཚང་གི་དགེ་འདུན་པ་རྣམས་ལ་དཔེ་ཁྲིད་དང་བཀའ་སློབ་ལམ་སྟོན་ལམ་རིམ་འཆད་ཁྲིད་སོགས་མདོ་སྔགས་ཀྱི་ཆོས་ཚུལ་མཐའ་ཡས་པའི་སྒོ་ནས་བཀའ་དྲིན་བསྐྱངས་ཡོད་པ་ཙམ་དུ་མ་ཟད། གྲྭ་ཚང་གི་ལས་བྱེད་ཆེ་ཕྲ་ཆུང་གསུམ་ལ་ཡང་དུས་ནས་དུས་སུ་བཀའ་སློབ་ལམ་སྟོན། སྐུ་ཚེ་ཧྲིལ་པོར་ཆོས་སྲིད་གཉིས་ཐད་ནས་གྲྭ་ཚང་འདི་ཉིད་སྐྱོང་བར་མཛད་པས་རང་ཅག་རྣམས་ཀྱི་བཀའ་དྲིན་གཞལ་དུ་མེད་པར་གྱུར་ཡོད།